མཐོ་རིས་ལམ་ནི་རབ་ཏུ་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། མཐར་ཐུག་ཨེ་ནི་རྒ་ཤི་དང་ཨེ་ནི་ཉོན་མོངས་པའི་དབང་གིས་སྐྱེ་བའི་ཨེ་ནི་སྐྱེ་བ་དང་། དེ་འདྲ་འདྲ་བའི་ད་ཉེར་ལེན་གྱི་ཕུང་པོ་རྒ་བའི་ཨེ་ནི་རྒ་བའི་སྡུག་བསྔལ་དང་། དེའི་རིགས་མཐུན་ག་ཚོད་ད་རྒྱུན་ཆད་འགྲོ་ཡག་གི་ཨེ་ནི་ག་ཤོག་རེད་པ་གི་འཆི་བ་དེ་ཙམ་དུ་མ་ཟད་པའི་ཨེ་ནི་བསམ་གྱིས་མི་ཁྱབ་པའི་ཨེ་ནི་ད་འཆི་འཕོ་བ་ཟེར་དེ་ཡག་དང་དེ་ཡོང་ཡག་གི་ཨེ་ནི་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་དེ་ལས་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས། དེ་འདྲ་འདྲ་བའི་ད་ལུས་དེ་རྒས་ཡག་ཡོད་མེད་གང་ཞིག་འདི་ད་ལུས་དེ་ཕར་ད་ཅིག་འགྱུར་བ་རུ་འགྲོ་བསྡད་ཡག་དང་། ཨེ་ནི་དེ་འདྲ་འདྲ་བའི་ད་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ཟེར་ཡག་དེ་ཚོ་ལས་ཀྱང་ཕར་ད་འདས་པའི་ཨེ་ནི་ག་ད་པའི་བདུད་བཞི་ཕྲ་རགས་མཐའ་དག་ལས་རྒྱལ་བའི་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡག་ཨ་དེ་གསུང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཅིག་སེམས་པ་བཟང་པོའི་ནང་གི་ད་མཐར་ཐུག་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡག་དེ་ཅིག་སྐྱེ་རོགས་བྱས་ན། ཨ་ད་ཨེ་ནི་ཚོགས་བདེ་བླག་ཏུ་རྫོགས་ཡག་སྡིག་སྒྲིབ་ག་སོགས་རེད་པ་གི་མྱུར་དུ་སྦྱང་ཡག་དེ་དག་གི་རྐྱེན་པས་ཨེ་ནི་འཕྲལ་གྱི་ཨེ་ནི་ཅིག་མངོན་མཐོ་བའི་བདེ་བླག་ཏུ་ཐོབ་ཐུབ་ཡག་མཐར་ཐུག་ངེས་ལེགས་ཐོབ་ཐུབ་ཡག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡག་རང་དོན་མཐར་ཕྱིན་པ་བྱེད་ཐུབ་ཡག་གཞན་དོན་ཨེ་ནི་ཕན་པའི་བསམ་པ་དེ་སྐྱེས་པའི་ཉིན་མོ་དེ་ནས་དངོས་དང་བརྒྱུད་པའི་ཐོག་ནས་གཞན་ལ་ཡང་ཕན་བདེ་སྒྲུབ་ཐུབ་ཡག་ཟེར་དེ་འདྲ་ཅིག་ཆགས་ཡོང་བ་ཡིན་དུས་ཨེ་ནི་རྣམ་པར་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་ངའམ་གང་ཟག་ཟེར་ཡག་ཅིག་ཡོད་པ་དེ་ཡོད་གོ་ཆོད་པ་ཅིག་ད་ཡོང་གི་ཡོད་རེད། གཞན་དེ་འདྲ་ཅིག་རེད་ཤག་ད་ད་ལྟ་ཡིན་ནི་ད་རང་གཅིག་པུ་ཐར་པ་ཐོབ་པ་ཡིན་ནའི་ཁོ་ཡིན་ནི་རང་དོན་གྱི་ངོས་ནས་ཆ་བཞག་པ་ཡིན་ན་ཡང་སྤངས་རྟོགས་མཐར་ཕྱིན་པ་ཞིག་མ་རེད་ལ། ཨེ་ནི་གཞན་དོན་ཉི་ཚེ་བ་ཞིག་མ་གཏོགས་ཡོང་ཐུབ་ཡག་ཡོད་མ་རེད། རང་མགོ་མ་ཐོན་པ་ཨེ་ནི་གཞན་དོན་སྒྲུབ་ཐུབ་ཡག་ཁག་པོ་རེད། དེ་འདྲ་ཞིག་གི་བསམ་བློའི་ཐོག་ནས་དངོས་གནས་ནི་རང་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་པ་མཚུངས་པ་བདེ་བ་འདོད་པ་མཚུངས་པ། ཨེ་ནི་རང་སྟེང་གི་སྡུག་བསྔལ་ཟད་རུང་ཡིན་པ་ནང་བཞིན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཟད་རུང་ཡིན་པ། དེ་འདྲ་འདྲ་འདྲ་ཅིག་ལ་ཡ་རང་གཅིག་ཏུ་ཟད་དེ་ངེས་འདི་གིས་ད་འཕྲལ་ཡུན་གྱི་དོན་ཁོ་ན་ལྷུར་བླངས། མཐའ་དང་མུ་མེད་པའི་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་དོན་ལ་ཇི་མི་སྙམ་པ་ཞིག་འཇོག་པ་ཡིན་ན་དངོས་གནས་ད་ཐབས་སྐྱོ་བོ་ཅིག་ཆགས་ཀྱི་ཡོད་རེད་ས། དེ་འདྲ་ཡིན་པ་ཡིན་དུས་ད་བ་དེ་འདྲ་འདྲ་བའི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ཅིག་སྐྱེ་རོགས་བྱས་ན་དངོས་གནས་པའི་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཨེ་ནི་དངོས་གནས་པའི་གོ་ཆོད་ཅིག་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་ཚང་མ་ལོ་ད་ཨེ་ནི་ཐེག་པ་ཆེན་པོའི་ཆོས་དང་མཇལ། ཨེ་ནི་ཐེག་པ་ཆེན་པོའི་ཆོས་ཀྱི་པའི་སྒོ་རུ་ད་ནི་བྱང་ཆུབ་སེམས་ཟེར་དེ་ཡིན་པ་རེད། དེ་འདྲ་འདྲ་བའི་བྱང་ཆུབ་སེམས་དེ་ཨེ་ནི་མ་སྐྱེས་པ་ཅིག་སྐྱེས་པ་གོང་ནས་གོང་དུ་ཅིག་སྤེལ་ལུགས་དེ་ཚོའི་གྲས་ད་ང་རང་ཚོས་ཤེས་ནས་ད་ཡོད་པའི་སྐབས་འདི་ལ་ཡང་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཟེར་དེ་ཡང་དེ་ལ་ད་ང་རང་ཚོ་ཚང་མ་ལོག་གིས་འབད་རྩོལ་བྱས་བྱས་ད་སེམས་དེ་ལ་སྔོན་ལ་གོ་བ་ཆགས་པ་ཅིག་བྱས། ཨེ་ནི་གོ་བ་ཆགས་པའི་རྗེས་ལ་དེ་འདྲ་འདྲ་བའི་སེམས་དེ་གི་རྣམ་པ་ཡིད་ལ་བྱས་ནས་ཅིག་ད་ལྟ་ནས་ཕར་གོམས་སུ་བཅུག་ག་ལེ་ག་ལེར་གོམས་འདྲིས་བསྟེན། ཨེ་ནི་དེ་སྐྱེ་བའི་ཆེད་དུ་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ། ཨེ་ནི་དེ་སྐྱེ་བའི་ཆེད་དུ་ཅིག་བླ་མ་དཀོན་མཆོག་ལ་གསོལ་བ་བཏབ་ཡ། འོ་ད་ག་དུས་ཡིན་ནའི་ད་རང་གི་པའི་འགྲོ་འཆག་ཉལ་འདུག་གི་པའི་སྤྱོད་ལམ་གང་གི་སྐབས་ལ་ཡིན་ནའི་དེ་འདྲ་འདྲ་བའི་ད་བྱང་ཆུབ་ཀྱི་སེམས་དེ་མ་སྐྱེས་པ་སྐྱེས་པ་ཅིག་དང་སྐྱེས་པ་གོང་ནས་གོང་དུ་འཕེལ་བ་ཅིག་བྱུང་ན་ཅི་མ་རུང་བསམ་པ། དེ་འདྲའི་གི་ད་བསམ་བློའི་ཐོག་ནས་ང་ཚོ་གོམས་འདྲིས་བསྟེན་གྱི་ཡིན་ན་རིམ་པས་རིམ་པས་ཀྱི་ད་ལྟ་བའི་རང་གཅེས་འཛིན་གྱི་གོང་བུ་ཡིན་པའི་སེམས་དེ་རིམ་པས་རིམ་པས་ཀྱི་འགྱུར་བ་ཞིག་ཐེབས་བྱས་ཨ་ནི་གཞན་གཅེས་འཛིན་གྱི་གོང་བུ་ཅིག་ད་ཆགས་ཐུབ་ཡང་ཏན་ཏན་ཡིན་པ་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་ཨ་ནི་སློབ་དཔོན་བླ་མ་ཁ་མར་ལོག་སྟེ་བསྡད་དེ་ངོས་ནས་ཆ་བཞག་ན་ཡང་བྱང་ཆུབ་ཀྱི་སེམས་ལ་ཡ་ཅི་ནུས་ཀྱིས་ད་ག་ད་གོམས་འདྲིས་བསྟེན་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་སློབ་མ་གཞན་ཡར་གཟིགས་ནས་བཞུགས་མཁན་རྣམ་པ་ཚོ་ཡིན་ནའི་ཀྱང་ཚང་མ་ལོག་གི་ལོ་རྒན་གཞོན་ཁྱད་པར་མི་འདུག་རབ་ཏུ་བྱུང་བ་ཡིན་མིན་ཁྱད་པར་མི་འདུག་ཕོ་མོའི་ཁྱད་པར་མི་འདུག་མི་རིགས་ཀྱི་ཁྱད་པར་མི་འདུག་དབུལ་ཕྱུག་གི་ཁྱད་པར་མི་འདུག་གཟུགས་པོ་བདེ་མ་བདེ་ཁྱད་པར་མི་འདུག་ཐམས་ཅད་ལ་སྡུག་བསྔལ་མི་འདོད་པ་འདྲ་འདྲ་རེད། བདེ་བ་འདོད་པ་འདྲ་འདྲ་རེད། བྱང་ཆུབ་སེམས་ཟེར་དེ་ཡ་དེ་སྐྱེ་རུང་ཡིན་པ་ཚང་མ་ལ་འདྲ་འདྲ་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་ཨེ་ནི་དེ་འདྲ་འདྲ་བའི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ལ་ཨེ་ནི་སྨོན་ལམ་ཚུན་ཆད་ཀྱི་ཐོག་ནས་སེམས་འདྲིས་པར་བྱས་གོམས་པར་བྱས་ཡ་གལ་ཆེན་པོ་རེད།